ཚོས། བཙན་བྱོལ་སྲིད་གཞུང་གྲོགས་མེད་ཁེར་རྐྱང་ལྷག་ནས་མཐའ་མཇུག་འཐོར་ཞིག་ཏུ་འགྲོ་གི་རེད་སྙམ་པའི་རེ་སྙེག་དེ་ནི་དུས་ནམ་ཡང་ལམ་ལྷོང་དུ་ཡོང་མི་ཐུབ་བོ། ཁྱོད་ཚོས་བཙན་བྱོལ་བོད་མིའི་སྒྲིག་འཛུགས་མེད་པ་བཟོ་རྒྱུའི་ངོ་ལྐོག་སྒྱུ་གསུམ་གྱི་དཀྲུག་ཤིང་གི་ལས་འགུལ་ག་ཚོད་སྤེལ་ནའང་། ང་ཚོའི་བོད་མི་རིགས་འདི་ནི་ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་མི་རིགས་ཤིག་ཡིན་པས། རྒྱ་དམར་སྲིད་གཞུང་གི་མགོ་སྐོར་འོག་ཏུ་ནམ་ཡང་ཚུད་མི་སྲིད། ཡང་ཡིད་རྡོར་གྱིས། རང་སྲོག་ལ་འུད་སྒྲོག་བྱས་ནས། བོད་རང་བཙན་ཅེས་པའི་སེམས་ཁྲལ་དེ་ཕྱིར་མངོན་དང་། ཏཱ་ལའི་ཚོགས་ཁག་གིས་སྔ་མོ་ཞིག་ནས་བཟུང་རང་སྲོག་ལ་ངན་ཇུས་དང་ངན་སྐུལ་བྱས་པ་སྟེ། ཞེས་སོགས་དང་ཡང་། ཕྱི་ལོ་2002་ལོར་ཤིན་ཧྭ་གསར་ཁང་གིས་རང་རྒྱལ་སྲིད་གཞུང་གི་འབྲེལ་ཡོད་སྡེ་ཚན་གྱིས་ཏཱ་ལའི་ཚོགས་ཁག་གིས་བོད་ལྗོངས་སུ་མངགས་པའི་རང་སྲེག་བྱེད་འཇུག་ཚུལ་དང་། མཐར་དམིགས་ཡུལ་མ་འགྲུབ་ཚུལ་དང་། ཡང་བོད་ལྗོངས་སུ་མངགས་ནས་རང་སྲེག་དོན་རྐྱེན་བཟོ་བ་ནི་བོད་བརྒྱུད་ནང་བསྟན་གྱི་དགོངས་དོན་དང་རྒྱབ་འགལ་སོང་བ་ཡིན་ཚུལ་སོགས་དང་། ཡང་ནང་པ་ལྟར་ན། སྲོག་གཅོད་པ་དང་རང་སྲོག་གཅོད་པ་ནི་ཉེས་དམིགས་ཧ་ཅང་ཆེ་བའི་བྱ་སྤྱོད་ཅིག་ཏུ་ངོས་འཛིན་པ་ཡིན་ཞེས་དང་། གཞི་མེད་སྐྱོན་འཛུགས་དུ་མ་ཞིག་བྱས་འདུག་ཅིང་། ཤིན་ཧྭ་གསར་ཁང་ཟེར་བ་དེས་ག་དུས་ཡིན་ན་ཡང་བོད་ཀྱི་ཐོག་ལ་འཁྱོག་བཤད་རྐྱང་བྱེད་ཀྱི་ཡོད་པ་ལས། བདེན་གཏམ་ཚིག་གཅིག་བརྗོད་མྱོང་མེད། ཕྱི་ལོ་2008་ལོར། ཕྱི་སྒོར་ཆེན་མོས་གསར་འགྱུར་འཁྱོག་བཤད་རྐྱང་བྱས་པའི་དབང་གིས། ཕྱོགས་ལྷུང་མེད་པའི་རྒྱ་ནག་ནང་གི་གྲགས་ཅན་རྩོམ་པ་པོ་དུ་མ་ཞིག་གིས་རྒྱ་གཞུང་ལ་སྐྱོན་བརྗོད་བྱས་ཡོད། དེ་ཡང་སྙན་ཞུ་ལས། གནས་ཚུལ་རྫུན་བཟོ་བྱས་ཏེ། དབུས་གཞུང་དང་མི་སེར་མགོ་སྐོར་བཏང་བའི་འགན་འཁྲི་བ་བདའ་འདེད་བྱེད་དགོས་པ་མ་ཟད། ནན་ཏན་གྱི་སྒོ་ནས་རང་ནོར་བསམ་ཞིབ་དང་ཉམས་མྱོང་ཕྱོགས་བསྡོམས་བྱས་ཏེ། ཕྱིས་འབྱུང་ནོར་འཁྲུལ་བསྐྱར་ཟློས་མི་འབྱུང་བ་བྱེད་དགོས་ཞེས་བཀོད་ཡོད་ཀྱང་། ད་དུང་ངོ་ཚ་ཁྲེལ་གཞུང་མེད་པར་རྫུན་སྒྲོག་བྱས་དང་བྱས་ཡོད། རྫུན་སྒྲོག་བྱས་དང་བྱེད་བཞིན་ཡོད། མི་རིགས་ཁ་བྲལ་གཏོང་མཁན་ངོ་མ་ནི་རྒྱ་གཞུང་གི་འགོ་ཁྲིད་ཚོ་ཡིན་པ་གསལ་པོར་རྟོགས་ཐུབ་པ་ཞིག་རེད། ཛ་དྲག་གི་དོན་རྐྱེན་དེ་འདྲའི་འོག་ནས་རང་བཙན་རྩོད་ཀྱི་འདུག་ཟེར་བ་དང་། དྲག་སྤྱོད་ཀྱི་ལས་འགུལ་བརྩམས་ཚུལ་ཟེར་བ་སོགས་གཞི་མེད་ཀྱི་སྐྱོན་འཛུགས་ཀྱི་འོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དྲག་སྤྱོད་པར་བསྒྱུར་རྒྱུའི་དམིགས་ཡུལ་ངན་པ་ཞིག་བཟུང་ཡོད་ལ། དེ་འདྲ་ཞིག་ཏུ་གྱུར་ན་བོད་ལ་རྒྱལ་ཁབ་སུ་ཞིག་གི་རྒྱབ་སྐྱོར་མེད་པའི་གྲོགས་མེད་ཁེར་རྐྱང་འཇོག་རྒྱུའི་དམིགས་ཡུལ་ངན་པ་ཞིག་བཟུང་ནས། འཛམ་གླིང་གི་ས་ཕྱོགས་གང་སར་འུད་སྒྲོག་དང་ཁྲམ་བཤད་བྱས་དང་བྱེད་བཞིན་ཡོད་པ་དེ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རེ་སྙེག་དེ་དག་ནི་སྟོང་ཟད་ལས་མ་འདས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རང་བཙན་རྩོད་ཀྱི་མེད་པ་དང་། དྲག་སྤྱོད་ཀྱི་ལས་འགུལ་སྤེལ་གྱི་མེད་པ་འཛམ་གླིང་མི་མང་གིས་གསལ་ལྷང་ངེར་ཤེས་ཀྱི་ཡོད་སྟབས། ཁྱོད་ཚོའི་གཞི་མེད་ཀྱི་སྐྱོན་བརྗོད་ནི་ངལ་བའི་རྒྱུ་ལས་མ་འདས། ཡང་ཡེ་རྡོར་གྱིས་ལོ་10འི་རྗེས་ཀྱི་2011་ལོར། བོད་ཁུལ་གྱི་ས་ཆ་ཁ་ཤས་སུ་ཡང་བསྐྱར་རང་སྲོག་གི་དོན་རྐྱེན་བྱུང་། ཏཱ་ལའི་བླ་མ་དང་ཁོའི་ཚོགས་ཁག་གིས་དཀྲོག་གཏམ་སྤེལ་བའི་ བྱེད་སྟངས་གཞི་ལ་གྱུར་ནས། ཏཱ་ལའི་བླ་མས་དེ་ལ་དགག་པ་བྱེད་ཀྱི་ཕར་ཞོག་རང་ཉིད་གཙོ་བྱས་ཏེ། དམིགས་བསལ་གྱི་ཆོས་ཚོགས་འཚོགས་ཏེ། ཉིན་གཅིག་གི་སྲིད་དོན་སྤྱད་ནས་རང་སྲོག་དོན་རྐྱེན་ལ་རྒྱབ་སྐྱོར་བྱེད་ཚུལ་དང་། ཡང་བཙན་བྱོལ་སྲིད་གཞུང་དང་བོད་རང་བཙན་གྱི་རྩ་འཛུགས་བཅས་ཀྱི་མགོ་རེ་རེ་ནས་རང་སྲོག་བྱིན་མཁན་ནི་མི་རིགས་ཀྱི་དཔའ་བོ་དང་མི་བསོད་ནམས་ཅན། ཡང་ཡང་སྤྲུལ་ངོས་འཛིན་བྱེད་དགོས་པ་ལ་སོགས་པའི་གསལ་བསྒྲགས་སྤེལ་བ་རེད་ཅེས་པ་ནི། རྒྱལ་བ་རིན་པོ་ཆེས་གཙོས་པའི་བཙན་བྱོལ་སྲིད་གཞུང་གི་ངོས་ནས་བོད་ཁུལ་ཙམ་དུ་མ་ཟད། འཛམ་གླིང་ཡོངས་ལ་ཁྲག་བཞུར་གྱི་དོན་རྐྱེན་མི་ཡོང་བའི་ཆེད་དུ། རྣམ་པ་ཀུན་ཏུ་སྨོན་ལམ་དང་གསོལ་འདེབས་སོགས་གནང་གི་ཡོད་པ་ལས། ཁྲག་བཞུར་ཡོང་བའི་དོན་རྐྱེན་ནི། དྲག་ཐབས་ཡིན་པས། མཚན་མོ་གཉིད་ལམ་དུ་ཡང་འཁོར་མི་སྲིད་དོ། རྒྱུ་མཚན་ནི་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་ལངས་ཕྱོགས་ནི་འཚེ་བ་མེད་པ་དང་བདེན་པ། ཞི་བདེ་དང་རང་དབང་། ཡང་དག་པའི་དམངས་གཙོ་བཅས་ཡིན་པས་སོ། ཡང་ཡེ་རྡོར་གྱིས་རང་ལུས་མེར་སྲེག་དེ་བོད་བརྒྱུད་ནང་བསྟན་གྱི་དགོངས་དོན་དང་རྒྱབ་འགལ་དུ་སོང་བ་ཡིན་ཚུལ་གསལ་བ་སོགས་ཀྱིས། ནང་བསྟན་ལ་རྒྱུས་མངའ་མེད་པའི་འགྲེལ་བརྗོད་ལོག་པ་རིང་པོ་ཞིག་བརྒྱབ་འདུག་ཀྱང་། དེ་དག་ནི་ལོག་རྟོག་ཁོ་ན་ལས་མ་འདས་སོ། ནང་པའི་གཞུང་ལུགས་ཁག་ཏུ། གཞན་གྱི་ཆེད་དུ་རང་ལུས་ཚུན་ཆད་བློས་བཏང་གནང་བའི་གཏམ་རྒྱུད་ཚད་དུ་མངའ་བ་དུ་མ་ཞིག་མཇལ་དུ་ཡོད་པས་སོ། བོད་མི་རིགས་ཀྱི་ལོ་རྒྱུས་དང་རིག་གནས་བཅས་པ་གནས་དང་མི་གནས་དང་། ཡང་སྒོས་སངས་རྒྱས་ཀྱི་བསྟན་པ། སངས་རྒྱས་ཀྱི་བསྟན་པའི་ཆེད་དུ་དམིགས་ཡུལ་འདི་འདྲ་ཞིག་བཟུང་ནས་སྐུ་ལུས་མཆོད་མེར་སྒྲོན་ཡོད་པས། དེ་དག་གི་འཚེ་བའི་ལས་ཡིན་པར་འགྲེལ་བརྗོད་དཀའ་ཙམ་གནང་ཞིང་། ལྷག་དོན་ཆོས་མེད་སྨྲ་བའི་རིང་ལུགས་ཀྱི་ལྟ་བ་འཛིན་མཁན་ཞིག་གིས་ནང་ཆོས་ཀྱི་ཐོག་ཏུ་འགྲེལ་བཤད་བརྒྱབ་པ་ནི་ཡ་མཚན་དངོས་བྱུང་གི་ལོ་རྒྱུས་ཤིག་རེད་ལ། དེ་འདྲའི་ལྟ་བ་དང་ལངས་ཕྱོགས་འཛིན་མཁན་ཞིག་གི་འགྲེལ་བརྗོད་ཀྱང་ལོག་པ་ཞིག་མ་གཏོགས་ག་ལ་ཞིག་ཡང་ཡེ་རྡོར་གྱིས་ཕྱི་ལོ་1998་ལོར་ལྡི་ལི་གསར་པ་ནང་དུ་བོད་མི་རང་ལུས་མེར་སྲེག་བཏང་མྱོང་ཞིང་། དེར་ཏཱ་ལའི་བླ་མས་དེ་ལྟའི་བྱེད་སྤྱོད་ཐ་ཤལ་རིགས་ལ་དགག་པ་ཆེན་པོ་བྱས་ཏེ། བོད་པ་ཡོངས་ཀྱིས་དེ་ལྟའི་མི་དགེ་བའི་བྱེད་སྤྱོད་མི་བགྱིད་པར་གྱིས་ཤིག་ཅེས་བསྐུལ་ཟེར་བ་དང་། ཡང་ལོ་10འི་རྗེས་ཀྱི་ཕྱི་ལོ་2011་ལོར་བོད་ཁུལ་གྱི་ས་ཆ་ཁ་ཤས་སུ་ཡང་བསྐྱར་རང་སྲོག་གི་དོན་རྐྱེན་བྱུང་། ཏཱ་ལའི་བླ་མ་དང་དེའི་ཚོགས་ཁག་གིས་དཀྲོག་གཏམ་སྤེལ་བའི་བྱེད་སྟངས་གཞི་ནས་གྱུར། ཏཱ་ལའི་བླ་མས་དེ་ལ་དགག་རྒྱག་བྱེད་རྒྱུ་ཕར་ཞོག་རང་ཉིད་གཙོ་བྱས་ཏེ་དམིགས་བསལ་གྱི་ཆོས་ཚོགས་འཚོགས་ཏེ། ཉིན་གཅིག་གི་ཟས་ཐུན་བཅད་ནས་རང་སྲོག་དོན་རྐྱེན་ལ་རྒྱབ་སྐྱོར་བྱས་ཞེས་དང་། རང་ལུས་མཆོད་མེ་སྒྲོན་མཁན་རྣམས་ལ་བསྔོ་བ་སྨོན་ལམ་དང་། སྨྱུང་གནས་སོགས་ གནང་ནས་རྒྱབ་སྐྱོར་བྱེད་ཚུལ་སོགས་ཀྱི་གཞི་རྩ་མེད་པའི་དཀྲོག་གཏམ་གྱིས། གནམ་ས་མི་ཤོང་བའི་རྫུན་བཟོ་ཁོ་ནར་བྱས་འདུག་ཅིང་། བོད་ས་ཡོངས་སུ་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱ་གཞུང་གིས་བོད་ཐོག་ལ་ཡ་ང་བའི་སྙིང་རྗེ་མེད་པའི་དམར་གསོད་དང་བཙོན་འཇུག་སོགས་བྱས་པར་བརྟེན་ནས། དེར་བཙན་བྱོལ་བོད་མི་མ་འཆི་བར་གྱི་ཟས་བཅད་སྐབས། ཟས་བཅད་ངོ་རྒོལ་སྐབས་དེར་རྒྱལ་བ་རིན་པོ་ཆེས་ལས་འགུལ་མཚམས་འཇོག་དགོས་པའི་འབོད་སྐུལ་མཛད་ཡོད་ལ། རྒྱལ་བ་རིན་པོ་ཆེས་བོད་མི་ཚོ་འུ་ཐུག་བྱ་སྤྱོད་མ་སྤེལ་རོགས་ཅེས་ཡང་ཡང་འབོད་སྐུལ་རབ་དང་རིམ་པ་གནང་ཡོད། ཡང་ཡེ་རྡོར་གྱིས་རྔ་བ་ཀིརྟི་དགོན་དུ་རང་སྲོག་དོན་རྐྱེན་ཐེངས་མང་བྱུང་བ་དང་། དེ་ལས་ཕྱིར་བྲོས་བྱོལ་དུ་ཕྱིན་པའི་ཀིརྟི་རིན་པོ་ཆེ་ནས་ཀྱང་། ན་ནིང་གི་ཟླ་11པའི་ཚེས་11ཉིན་ཨ་རི་ནས་མཚམས་སྦྱོར་ཚན་པར་རང་སྲོག་གི་བྱེད་སྟངས་དེ་ནི་ནང་བསྟན་གྱིས་དར་སྤེལ་བྱས་པའི་གཞན་ཕན་གྱི་དགོངས་པ་ཡིན་ཞེས་དང་། རྒྱལ་སྤྱིའི་ཀིརྟི་དགོན་གྱི་གསར་འགྱུར་འབྲེལ་མཐུད་ཚོགས་ཆུང་གིས་བཅར་འདྲི་གནང་སྐབས། རང་སྲོག་དོན་རྐྱེན་བྱུང་བའི་དར་ལུགས་འདི་ཟློག་ཐབས་མེད་ལ། བཙན་བྱོལ་བོད་པ་རྣམས་ཀྱིས་རང་སྲོག་མཁན་གྱི་ཚེ་སྲོག་ཚུན་ཆད་ཆུད་ཟོས་སུ་མི་གཏོང་བར་ཁག་ཐེག་བྱེད་ངེས་བརྗོད་བྱུང་། ཞེས་སོགས་ཀྱིས། རྒྱ་གཞུང་གིས་བོད་ནང་དུ་སྲིད་བྱུས་འཛིན་སྟངས་ནོར་ནས་བོད་མི་རྣམས་ཀྱིས་རང་སྲོག་ཚུན་ཆད་བློས་བཏང་གནང་དགོས་ཐུག་གི་ཡོད་པས། དེ་དག་རྒྱ་ནག་གཞུང་གིས་ཤེས་པར་བྱས་ནས། བོད་རྒྱ་མི་རིགས་དབར་མཛའ་མཐུན་མཉམ་གནས་ཡོང་བ་བྱེད་མིན། རྒྱ་ནག་དམར་གཞུང་གི་ཆབ་སྲིད་ལག་བསྟར་ལ་ཐུག་ཡོད་པས་སོ། ཡང་ཡེ་རྡོར་གྱིས་བོད་རང་བཙན་གྱི་གནས་བབ་ལ་དཀྲོག་རྐྱེན་ཅི་ཐུབ་བཟོ་བ་ཞེས་དང་། ཡང་ཟླ་2པའི་ཚེས་4ཉིན་ཏཱ་ལའི་ཚོགས་ཁག་གིས་ནོར་ཝེ་བོད་སྐད་རླུང་འཕྲིན་ཁང་དང་ཨེ་ཤེ་ཡ་རླུང་འཕྲིན་སོགས་ཕྱི་རྒྱལ་གྱི་མཚམས་སྦྱོར་ཚན་པ་དུ་མ་ཞིག་གིས་གོ་རིམ་བཞིན་དུ་གསར་འགྱུར་ཅི་རིགས་སྒྲོག་སྤེལ་གནང་འདུག་པ་ནི། སི་ཁྲོན་དཀར་མཛེས་ཁུལ་གྱི་གསེར་རྟ་རྫོང་གི་ལོ་ན་60ལོན་པའི་བོད་པ་ཚེ་རིང་དང་། ལོ་ན་30སོན་པའི་བོད་མི་རྒྱ་རིགས། ད་དུང་བོད་མི་གཞན་པ་ཞིག་དང་བཅས་རང་སྲོག་བཅད་དེ། གཅིག་ཤི་བ་དང་གཉིས་ལ་གནོད་ཚབས་ཆེན་པོ་བཟོས་ཞེས་དང་། ཡང་ཟླ་2པའི་ཚེས་7ཉིན་ཏཱ་ལའི་ཚོགས་ཁག་གི་མགྲིན་ཚབ་ཀྱིས་མིག་ཆུ་ཡ་ཚེས་3ཉིན་གསེར་རྟའི་བོད་མི་གསུམ་རང་སྲོག་བཅད་པ་ཞེས་དཀྲོག་གཏམ་གྱི་ཁ་བྱང་ཞིག་དྲ་ཐོག་ཏུ་བཀོད་དེ། འུར་སྒྲོག་ཆེན་པོ་བྱས་པ་མ་ཟད། གནས་ཚུལ་དེར་བོད་ནང་ཁུལ་གྱི་བོད་མིའི་བདེན་དཔང་ཐབས་ཤེས་ལ་སོགས་བཤད་ཡོད། ཡང་། དྲི་གཞི་འདིས་འཆལ་གཏམ་སྨྲ་མཁན་གྱི་གནམ་འོག་ཟང་ཟིང་གིས་གཏོང་འདོད་པའི་བསམ་བློ་ངོ་མ་དང་སྐྱུག་བྲོ་བའི་བྱེད་སྤྱོད་དེ་དམར་རྗེན་དུ་ཕྱིར་མངོན་པ་རེད། ཅེས་སོགས་ཀྱིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་སྟེང་རྒྱལ་སྤྱིའི་སྟེགས་བུ་འདི་སྤྱད་དེ་བོད་ནང་ཁུལ་གྱི་རང་སྲོག་རྔམ་སྟོན་བྱེད་པའི་རེ་འདུན་ འཛམ་གླིང་གི་མི་ཀུན་ལ་ཡོངས་གྲགས་བྱེད་དགོས་པའི་བསམ་ཚུལ་བསྟན་ཚུལ་སོགས་རྫུན་བཟོ་གནམ་ས་མི་ཤོང་བ་འགྲེལ་བརྗོད་འདུག་ཀྱང་། དེ་འདྲ་ཞིག་གཏན་ནས་མེད་ཅིང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་ནས་གསར་འགོད་པར་ཡོངས་ཁྱབ་བོད་ཀྱི་བང་ཆེན་འདོན་ཐེངས་377། ཨོ་དགོངས་དག 373་ནང་ལས། བོད་མདོ་ཁམས་གསེར་རྟ་རྫོང་ཕུར་བུ་ཡུལ་ཚོའི་ནང་བོད་མི་གསུམ་གྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པར་མཚམས་འཇོག་ཡོད་སྐོར་དང་། ཁོང་གསུམ་གྱི་ད་ལྟའི་གནས་སྟངས་གསལ་རྟོགས་མེད་སྐོར་འཁོད་པ་རེད་ཅེས་པ་ལས། བདེན་མེད་རྫུན་སྒྲིག་བྱས་པ་གཅིག་ཀྱང་མེད། ཡང་ཡེ་རྡོར་གྱིས། བྲོས་བྱོལ་སྲིད་གཞུང་གི་གཙོ་འཛིན་གསར་བ་བཀྲོངས་རྐྱེན་བཟོས་པའི་དྲག་ཤུགས་ཀྱི་མདུན་དུ་བསྐྱོད་པ་ཞེས་དང་། ཡང་ཟླ་ཉིན་ཏཱ་ལའི་བླ་མས་ལས་འཁྱུར་ངལ་གསོ་བརྒྱབ་སྟེ། སྲིད་དོན་གྱི་ལས་སྟེགས་ནས་ཕྱིར་འབུད་པ་དང་། དབང་ཆ་ཚང་མ་དམངས་འདེམས་ཀྱི་བཙན་བྱོལ་སྲིད་གཞུང་ལ་སྤྲད་པ་དང་། རང་གི་ནུས་པ་ཡོད་ཚད་རྒྱབ་སྐྱོར་གྱིས་རྒྱལ་སྤྱིའི་རྒྱབ་སྐྱོར་ལ་འཚོལ་སྙེག་དང་ཚོད་འཛིན་བྱེད་པའི་ལས་ལ་བཀོལ། བྱེད་སྟངས་འདིས་འཕྲལ་མར་ཏཱ་ལའི་ཚོགས་ཁག་ནང་ཁུལ་གྱི་དབང་ཤུགས་འཐབ་རྩོད་ཅིག་བསླངས་ཤིང་། གྲུབ་མཐའ་ཁག་ཅིག་གིས་ཏཱ་ལའི་ངོ་དགའ་བྱས་ཏེ། བོད་ནང་ཁུལ་ནས་དོན་རྐྱེན་བསླངས་ནས་རང་གི་སྟོབས་ཤུགས་ངོམ་པ་དང་། རང་གི་གོ་གནས་སྲ་བརྟན་དུ་གཏོང་བར་བྲེལ་བ་དང་། བྲེལ། རང་གི་གོ་གནས་སྲ་བརྟན་དུ་གཏོང་བར་བྲེལ་ཞེས་དང་། ཡང་། དེས་ཀྱང་ཁ་བྲལ་བྱ་འགུལ་ཇེ་དྲག་དང་། དྲག་ཤུགས་བྱེད་སྤྱོད་འཕྲལ་མར་ཛ་དྲག་ཏུ་འགྲོ་བར་སྐུལ་འདེད་བཏང་ཡོད། ཅེས་པ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་འགྲོ་ལུགས་ནི། རྒྱ་གཞུང་གི་ལམ་ལུགས་ལྟར་མ་ཡིན་པའི། དེང་དུས་དང་མཐུན་པའི་དམངས་གཙོའི་ལམ་དུ་མདུན་སྐྱོད་བྱེད་ཀྱི་ཡོད་ཅིང་། དེ་ཡང་རྒྱལ་བ་རིན་པོ་ཆེས་དེང་དུས་དང་མཐུན་པའི་དམངས་གཙོའི་ལམ་སྣ་མཛད་པའི་དྲིན་གྱིས་རང་དབང་ཡོད་པའི་རྒྱལ་ཁབ་ལས་ལྷག་ཅིང་། བཙན་བྱོལ་སྲིད་གཞུང་གི་དམངས་གཙོའི་ལམ་བུ་མདུན་སྐྱོད་ཀྱིས་ཕྱི་ལོ་2001་ལོར་བཙན་བྱོལ་བོད་མི་མང་གིས་ཐད་ཀར་བཀའ་ཁྲི་འོས་འདེམས་གནང་འགོ་བཙུགས་ནས་བོད་ཀྱི་ཆབ་སྲིད་ལ་འཕོ་འགྱུར་ཆེ་ཤོས་དེ་ཕྱིན་པ་རེད། དེ་ནས་རིམ་གྱིས་རྒྱལ་བ་རིན་པོ་ཆེའི་ཆབ་སྲིད་འགན་དབང་ཆ་ཚང་ཕྱི་ལོ་2011་ལོར་བཀའ་ཁྲིར་རྩིས་སྤྲོད་གནང་བ་དེས་ཡེ་རྡོར་གཙོས་པའི་རྒྱ་ནག་དམར་ཤོག་ཚོགས་ཁག་གི་གཡོན་ལྷུང་ཤོག་ཁག་ཅན་རྣམས་ཀྱི་སེམས་ལ་ན་ཟུག་ཆེན་པོ་ཞིག་བཟོས་ཡོད། བོད་མི་ནང་ཁུལ་དབང་ཤུགས་འཐབ་རྩོད་བྱས་ནས་གཞན་ལ་ངོ་དགའ་འཁྲབ་ཚུལ་སོགས་གསལ་བ། གུང་ཁྲན་ནང་བཞིན་ནང་ཁུལ་ལ་ཆབ་སྲིད་ཀྱི་གཡོ་སྒྱུ་གི་འཐེན་འཁྱེར་དེ་འདྲ་ཞིག་བོད་མིའི་སྤྱི་ཚོགས་ནང་དུ་གཏན་ནས་མེད་ཅིང་། རྒྱ་ནག་གུང་ཁྲན་གྱིས་ལབ་པ་ལྟར། བོད་མི་ནང་ཁུལ་ལ་ཆབ་སྲིད་ཀྱི་འཐེན་འཁྱེར་དང་ཕྱོགས་ལྷུང་དེ་འདྲ་ཞིག་གང་ཡང་མེད། རྒྱལ་བ་རིན་པོ་ཆེ་ནས་ཐོག་མ་ཉིད་ནས་བོད་མི་མང་གིས་བཀའ་ཁྲི་སུ་ཞིག་འདེམས་ཐོན་བྱུང་ན་དེ་ལ་རྒྱབ་སྐྱོར་གནང་རྒྱུ་ལས་གཞན་གང་ཡང་མེད་པའི་ཕྱི་གསལ་ནང་གསལ་གྱི་གསལ་བསྒྲགས་གནང་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་ བཀའ་ཁྲི་མཆོག་ལ་གཞི་མེད་སྐྱོན་འཛུགས་དུ་མ་ཞིག་བྱས་འདུག་མོད། སྲིད་སྐྱོང་མཆོག་ལ་མཁྱེན་དཔྱོད་ག་ཚོད་ཅིག་ཡོད་པ་ཁོས་རྩོམ་ཡིག་ནང་སྡུག་སྐད་ཤོར་སྟངས་ལ་བལྟས་ན་གསལ་པོར་མངོན། དེར་བརྟེན་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་ནི་རང་བཞིན་གྱི་མཁྱེན་དཔྱོད་དང་བརྗིད་ཉམས། དེང་དུས་ཀྱི་ཤེས་འཇོན་འཛོམས་པ་སོགས་རྒྱ་གཞུང་གི་སྙིང་ལ་གྲི་བཙུགས་པ་ལྟ་བུར་གྱུར་ནས་སྡུག་སྐད་ཤོར་བས་མཚོན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཀླད་རྙིང་མཁྲེགས་འཛིན་ཅན་རྣམས་ཀྱིས་བོད་ཀྱི་གནད་དོན་དེ་དག་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་མེད་སྐབས་བཙན་བྱོལ་བོད་མིའི་སྒྲིག་འཛུགས་འཐོར་ཞིག་ཏུ་འགྱུར་རྒྱུའི་རེ་ངན་སྟོང་པ་བཅངས་ཡོད་ཀྱང་། ད་རེས་བོད་མི་ཚོས་བློ་རྩེ་གཅིག་ཏུ་བསྒྲིམས་ནས་བཀའ་ཁྲི་འོས་འདེམས་གནང་ཕྱོགས་ཀྱི་བརྒྱུད་རིམ་ཁྲོད་ནས་རྒྱ་གཞུང་ལ་བརྡ་ལན་གསལ་པོ་ཞིག་སྤྲད་ཡོད་པར་བརྟེན་ནས་ཁོང་ཚོས་སྡུག་སྐད་ཤོར་གྱི་ཡོད་པས་སོ། ཡེ་རྡོར་གྱིས་ཁོས་སྲིད་སྐྱོང་གི་བྱས་རྗེས་མངོན་ཆེད། བཙན་བྱོལ་སྲིད་གཞུང་གི་མཚན་མིང་ནས་ཐེངས་དུ་མར་གསལ་སྒྲོག་བྱས་ཏེ། རང་བསམ་མཁན་ལ་བསྔོ་སྨོན་གསུང་བའི་ཚོགས་འཚོགས་པ་དང་། ད་ལོའི་བོད་ཟླ་ཚེས་1་ནས་བཟུང་བོད་ཀྱི་ལོ་གསར་ལ་རྟེན་འབྲེལ་མི་ཞུ་བར་དགོན་སྡེ་བསྐྱོད་དེ་བོད་ནང་ཁུལ་གྱི་རང་སྲོག་དཔའ་བོ་གསོལ་འདེབས་ཞུ་དགོས་པའི་བླང་བྱ་བཏོན། ཞེས་དང་། ཡང་ས་ག་ནང་དུ་བོད་མིས་རང་སྲོག་བཅད་པར་ངན་སྐུལ་བྱས་ཏེ། རང་སྲོག་བཅད་ན་རྒྱལ་ཕྱི་ནང་རྒྱལ་ཕྱི་ནང་ནས་བོད་མང་ཚོགས་ཀྱི་དཀའ་སྡུག་ལ་དོ་སྣང་བྱེད་ཐུབ་པ་དང་། བོད་མི་རྣམས་ལ་དེ་ལས་ཀྱང་མྱུར་ཞིང་ཐད་ཀར་དུ་ཕན་འབྲས་ཐོབ་པར་བྱེད་ཐབས་ཤིག་སྟོན་པར་རེ་བ་ཡོད་ཚུལ་སོགས་ཧམ་པ་ཅི་ཙམ་བཤད་ན་བདེན་པ་གཡག་ཙམ་ཐོབ་པའི་རེ་ངན་བཅངས་ནས་འཁྱོག་བཤད་བྱས་འདུག་ཅིང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བཀའ་ཁྲི་མཆོག་གིས་དམ་འབུལ་སྐབས་ཀྱི་གཏམ་བཤད་ལས། བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྱུར་མིན་ལ་མ་ལྟོས་པར། ང་ཚོས་མཐའ་གཅིག་ཏུ་འཚེ་མེད་ཞི་བའི་ཐབས་ལམ་རྒྱུན་འཁྱོངས་བྱེད་རྒྱུ་འཛམ་གླིང་ཡོངས་དང་ལྷག་པར་རྒྱ་རིགས་ཚོར་གསལ་པོ་བརྗོད་ཀྱི་ཡིན་ཞེས་གསལ་པོ་གསུངས་ཡོད། ཡང་ཡེ་རྡོར་གྱིས་ནུབ་ཕྱོགས་ཀྱི་སྟོབས་ཤུགས་ཁག་ཅིག་གིས་བློ་ཁ་དེ་ཏཱ་ལའི་ཚོགས་ཁག་གི་དྲག་ཤུགས་ལ་རྒྱབ་སྐྱོར་བྱེད་པའི་ཕྱོགས་སུ་འཁོད་ཡོད། ཏཱ་ལའི་ཚོགས་ཁག་ཕྱིར་འཁྱམས་ནས་ལོ་བཅུ་ཕྲག་འགོར་བ་ནི། གཙོ་བོ་ཨ་རི་དང་ནུབ་ཕྱོགས་ཀྱི་སྟོབས་ཤུགས་འགའི་རྒྱབ་སྐྱོར་ལ་བརྟེན་པ་ཡིན། གལ་སྲིད་བོད་ཁུལ་གྱི་བརྟན་ལྷིང་ལ་གཏོར་བརླག་བྱེད་མ་ཐུབ་པ་དང་། ནུབ་ཕྱོགས་སྟོབས་ཤུགས་ཀྱིས་ཀྲུང་གོའི་ནང་སྲིད་ལ་ཐེ་གཏོགས་བྱེད་མི་ཐུབ་པ། ཀྲུང་གོའི་འཕེལ་རྒྱས་ལ་ བཀག་རྒྱ་བཟོ་བར་ཡང་གཡར་ས་ཞིག་བྱེད་མི་ཐུབ་དུས། ནུབ་ཕྱོགས་ཀྱི་དངུལ་མི་སྟེར་ལ། ཚོགས་ཁག་དེ་ཚོས་ ཚོགས་ཁག་དེའི་འཚོ་གནས་ལ་རྒྱབ་བཅོལ་ས་མེད་ཅེས་པ་སོགས་གཞི་མེད་ཀྱི་མང་པོ་ཞིག་བཀོད་པ་དེ་དག་ནི་བྱིས་པའི་སྐད་ཆ་ལས་མ་འདས་སོ། ཨ་རི་གཙོས་པའི་ནུབ་ཕྱོགས་པས་བོད་དོན་ལ་རྒྱབ་སྐྱོར། ཨ་རི་གཙོས་པའི་ནུབ་ཕྱོགས་པས་བོད་དོན་ལ་རྒྱབ་སྐྱོར་གནང་དོན་ནི། བོད་མིར་བདེན་པ་ཡོད་པ་དང་། ལས་འགུལ་སྤེལ་ཕྱོགས་འཚེ་བ་མེད་པའི་དྲང་བདེན་གྱི་ལས་འགུལ་སྤེལ་གྱི་ཡོད་པ། དེ་བཞིན་བོད་ལ་སྐད་དང་ལོ་རྒྱུས་ཡུན་རིང་ལྡན་པའི་མི་རིགས་ཤིག་ལ་ངོས་འཛིན་གནང་ནས་རྒྱབ་སྐྱོར་གནང་ཡོད་པ་ལས། ཁྱོད་ཚོས་བཤད་པ་ལྟར། རྒྱ་བོད་བར་དཀྲུག་ཤིང་གི་ཆེད་དང་། རྒྱ་ནག་སྟོབས་ཤུགས་ཉམས་དམས་གཏོང་ཆེད་དུ་རོགས་སྐྱོར་གནང་བ་དེ་བས་ཀྱང་མིན་ཞིང་། འཛམ་གླིང་གི་བློ་གཟུ་བོར་གནས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཚང་མས་བདེན་དོན་ལ་རྒྱབ་སྐྱོར་གནང་གི་ཡོད་པས་སོ། ཡང་ཡིད་རྡོར་གྱིས་ཨོ་སི་ཁྲུ་ལི་ཡའི་མཚམས་སྦྱོར་ཚན་པས་བཙན་བྱོལ་བོད་གཞུང་གི་སྲིད་སྐྱོང་གསར་པར་བཅར་འདྲི་བྱེད་སྐབས། ཁོས། སྲིད་སྐྱོང་བཀའ་ཁྲི། ཨོ་སི་ཁྲུ་ལི་ཡའི་སྲིད་གཞུང་དང་ཨ་རིའི་སྲིད་གཞུང་གི་འཐུས་མིའི་ཚོགས་པ་བོད་ལྗོངས་སུ་མངགས་གཏོང་བྱས་ཏེ། བྱུང་དང་འབྱུང་བཞིན་པའི་དོན་རྐྱེན་ལ་རྟོག་ཞིབ་བྱེད་དགོས་པའི་རེ་བ་ཡང་བཏོན། དེ་མིན། བཙན་བྱོལ་གྲོས་ཚོགས་ཀྱིས་བོད་ཀྱི་ལོ་གསར་སྐབས་འབོད་སྐུལ་ཁག་བདུན་བཏོན་པ་སྟེ། ཁག་དང་པོ་དང་གཉིས་པ་ནི། བོད་ལྗོངས་ནས་དམག་མི་ཕྱིར་འཐེན་བྱེད་དགོས་པ་དང་། རང་ཚུགས་ཅན་གྱི་མི་སྣའི་འཐུས་མི་བོད་ཁུལ་དུ་བསྐྱོད་དེ། ཡུལ་དེའི་གནས་ཚུལ་ངོ་མར་རྟོག་ཞིབ་བྱེད་དུ་འཇུག་པར་ཁས་ལེན་དགོས་ཞེས་བཏོན་ཡོད་ཅེས་དང་། རྒྱ་གཞུང་གིས་དུས་དང་རྣམ་པ་ཀུན་ཏུ་བོད་མི་མང་ལ་ཞི་བའི་བཅིངས་འགྲོལ་ཐོབ་པ་ནས་བཟུང་སྟེ། བོད་མིར་བདེ་སྐྱིད་ཀྱི་འཚོ་བ་འོད་སྟོང་འབར་བ་འཕེལ་རྒྱས་བྱུང་རབས་དང་། བོད་མི་རྣམས་མེས་རྒྱལ་ཁྱིམ་ཚང་ཆེན་པོ་ལ་བློ་སྙིང་བྲང་སེམས་གཏད་དེ་ཡོད་ཚུལ། བོད་ནང་དུ་དུས་བདེ་ལྷིང་འཇགས་ཡོད་ཚུལ་སོགས་འུད་སྒྲོག་བྱེད་བཞིན་ཡོད་པས། དེ་འདྲ་ཞིག་བོད་ནང་གི་ཞིང་འབྲོག་མི་མང་རྣམས་ལ་དུས་བདེ་ལྷིང་འཇགས་དང་བདེ་སྐྱིད་ཡོད་ན། ཕྱི་རྒྱལ་གྱི་འཐུས་མི་ཚོགས་པ་ཞིག་བོད་ཁུལ་དུ་རྟོག་ཞིབ་ཀྱི་ཆེད་གཏོང་དུ་འཇུག་མི་ནུས་པ་དེ་རྒྱུ་མཚན་གང་ཞིག་ཡིན་ནམ། དེ་ནི་ཁོ་པ་ཚོས་ད་ལྟ་བར་དུ་ལབ་བསྡད་པ་ཚང་མ་རྫུན་མ་ཐིག་རྫ་མ་ཐིག་རྡོལ་བ་ནང་བཞིན་འགྱུར་གྱི་རེད་སྙམ་པའི་དངངས་སྐྲག་གི་གནས་སུ་ལྷུང་ནས་དང་ལེན་བྱེད་ནུས་ཀྱི་མེད་པ་དེ་རེད། ཡང་ཡིད་རྡོར་གྱིས་ནུབ་ཕྱོགས་ཀྱི་སྟོབས་ཤུགས་དང་མཚམས་སྦྱོར་ཚན་པ་འགས་ཕལ་ཆེར་ལྷ་ས་སེམས་ཤིག་དོན་རྐྱེན་ཁྲོད་སྐུར་འདེབས་དང་སྒྲོ་འདོགས་བྱས་པའི་གསར་འགྱུར་གྱིས་ཀྲུང་གོ་མི་དམངས་ཡོངས་ལ་ཁོང་ཁྲོ་མ་བྱེད་བར་དུ་བཅུག་པའི་མཇུག་འབྲས་བརྗེད་སོང་བ་འདྲ་ཞེས་དང་། དེ་ཡང་སྐབས་དེ་དུས་ཀྱི་རྒྱ་ནག་གི་མཁས་དབང་30འི་མཚན་རྟགས་འཁོད་པའི་སྙན་ཞུ་ལས། བོད་ས་ཁུལ་གྱི་ཀྲུང་གོའི་འགོ་ཁྲིད་ཚོས་ཏཱ་ལའི་ནི་གྲྭ་ཆས་གྱོན་པའི་སྤྱང་ཀི་དང་། མིའི་གདོང་པ་ཅན་གྱི་གདོན་འདྲེ་ཡིན་ལུགས་སོགས་རིག་གསར་སྐབས་ཀྱི་བརྗོད་ཚིག་དང་ཆ་འདྲ་བ་དེའི་རིགས་བཀོལ་སྤྱོད་བྱས་པ་དེས་གནས་ཚུལ་ཤེས་བྱ་ཡོང་བར་ཕན་ཐོགས་མེད་ལ། ཞེས་སོགས་བཀོད་ཡོད་པས། ཀྲུང་གོའི་མི་དམངས་ཡོངས་ལ་ཁོང་ཁྲོ་མེ་ལྕེ་རབ་ཏུ་འབར་ཡོད་ཅེས་ཚིག་ཐག་ཆོད་པོས་གསུངས་འདུག་ཀྱང་། རྩོམ་པ་པོ་གྲགས་ཅན་30དེས་གང་གསུངས་ཡོད་པར་མ་ཤེས་སམ། ཁོང་ཚོས་རྒྱ་ནག་དམར་ཤོག་ཚོགས་པའི་བྱེད་སྟངས་དེས་རྒྱལ་ཁབ་གཅིག་སྒྲིལ་ལ་གཏོར་བཤིག་གཏོང་མཁན་བཙན་བྱོལ་བོད་མིའི་སྒྲིག་འཛུགས་མ་ཡིན་པར་དམར་ཤོག་ཚོགས་པ་ཡིན་པར་གསལ་པོ་བཀོད་ཡོད། དེར་བརྟེན་བོད་ཀྱི་གནད་དོན་ཤེས་མཁན་དང་ གཏོང་མཁན་རྒྱ་ནག་ནང་གི་བློ་གཟུ་བོར་གནས་པའི་རྒྱ་ཆེའི་མི་མང་རྣམས་ཀྱིས་དེ་དོན་ལ་རྒྱབ་སྐྱོར་གནང་ཡོད་པ་ཁོང་གི་བརྗོད་ཚིག་གིས་མཚོན་ཐུབ། ཡང་ཡེ་རྡོར་གྱིས་ཧྥ་རན་སིའི་རྒྱལ་ཞེན་ཚོགས་པ་ཞིག་བོད་ཀྱི་ལོ་གསར་སྐབས་སུ་ཏཱ་ལའི་བླ་མའི་ཆབ་སྲིད་འཐབ་རྩོད་ཚོགས་པར་རྒྱབ་སྐྱོར་བྱེད་ཅེས་པའི་གསལ་སྟོན་པར་ཆེད་དུ་བཅར་འདྲི་བྱས་པ་ཞིག་བཀོད་ཡོད་པ་ལས། ཕྱི་རྒྱལ་བ་འདིས་རང་སྲེག་གི་འོད་ཟེར་གྱི་མཆོད་བྱ་ཡིན། རང་སྲེག་ནི་འོད་ཟེར་གྱི་མཆོད་བྱ་ཡིན། མི་གཞན་ལ་ཆ་བཞག་ནས་བཤད་ན་དེ་ནི་འོད་ཟེར་དུ་འགྱུར་བའི་སྔ་ལྟས་ཡིན་ཞིང་། དེས་མི་རིགས་རྨོངས་པ་ནས་དབྱིངས་དག་པར་གྱུར་བ་མ་ཟད། ཤེས་རབ་འཕེལ་ཞིང་རྟོགས་པ་ཐོབ་པའི་ལམ་དུ་བསྐྱོད་པར་རམ་འདེགས་བྱེད་ཐུབ་པ་ཡིན། བོད་མི་ལ་ཆ་བཞག་ནས་བཤད་ན། རང་སྲེག་ནི་བརྩེ་བ་དང་ཞི་བདེའི་བྱེད་སྤྱོད་ཅིག་ཡིན་ཞེས་ལམ་དུ་སྙིང་སྟོབས་པའི་རང་དབང་ལྡན་པར་འབྲི་དགོས་པ་ཞིག་ནི། རང་སྲེག་ནི་དེ་ལྟའི་ཡིད་དུ་འོང་བ་ཞིག་ཡིན་ན། ཏཱ་ལའི་བླ་མ་དང་བཙན་བྱོལ་སྲིད་གཞུང་གི་གཙོ་འཛིན། དེ་མིན་ཁྱོད་རང་ཉིད་བཅས་ཀྱིས་རང་སྲེག་མི་བྱེད་དོན་ཅི། འདི་ནི་སྙིང་སྟོབས་པའི་མི་དེ་ཚོས་ཡང་རང་སྲེག་བྱེད་དགོས་པར་འུར་བསྟོད་བྱས་པ་མིན། ཁྱོད་ཚོ་ཡང་སྲོག་ལྡན་རེད། སྙིང་སྟོབས་པས་བཤད་འདོད་པ་ནི། རང་སྲོག་གཅད་ཅིང་གཞན་སྲོག་བསྲེག་པར་བསྐུལ་བ་ནི་ཅི་འདྲའི་སྐྱེས་བུ་ཁྲེལ་མེད་ཐ་ཤལ་ཞིག་མ་རེད་དམ། ཞེས་པ་འདི་ནི། ཕྱི་རྒྱལ་གྱི་མི་སྣ་བློ་གཟུ་བོར་གནས་པ་དེ་དག་གིས་མི་ལུས་ལ་རིན་ཐང་བརྩིས་པ་དང་གནད་དོན་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་ནས་དྲང་བདེན་གྱི་འགྲེལ་བརྗོད་གནང་བ་ལ། ཁྱོད་རྒྱ་དམར་སྲིད་གཞུང་གི་ལས་ཀྱི་སྣེ་མོ་བ་ཚོ་ངོ་ཚ་བྲལ་ནས་གཏམ་དེ་འདྲ་ཞིག་མ་བརྗོད་ཐབས་མེད་གྱུར་བར་མཚོན། ལྷག་པར་ཁྱོད་ཅག་གིས་གཞན་སྲོག་རྩ་ཆེན་པོ་ཞིག་ཡིན་པར་ཤེས་ཀྱི་ཡོད་ན། བོད་ནང་གི་བོད་མི་དེ་དག་གིས་གཅེས་པའི་རང་ལུས་མེ་སྲེག་གཏོང་དགོས་དོན་གྱི་འབྱུང་རྩ་ངོ་མ་གང་ཞིག་ཡིན་པ་ཞིབ་འཇུག་བྱེད་དགོས་པ་ལས། བོད་མི་དེ་དག་སྐུ་ལུས་མེར་བསྲེགས་ནས་སྨན་བཅོས་བྱེད་དགོས་ཀྱང་དེ་ལས་ལྡོག་སྟེ་ཡ་ང་སྙིང་རྗེ་མེད་པར་གཅར་རྡུང་བསམ་ཡུལ་ལས་འདས་པ་བཏང་དང་གཏོང་བཞིན་ཡོད་པ་དེ་ནི། འཇིག་རྟེན་མི་ཆོས་ལས་འདས་པའི་བྱེད་ལུགས་འདིས་ཅི་འདྲའི་སྲིད་གཞུང་ཁྲེལ་མེད་ཐ་ཤལ་ཞིག་མ་རེད་དམ། ཡང་ཡེ་རྡོར་གྱིས་ཟླ་2་པའི་ཚེས་